ད་ལྟ་འདི་སུ་རེད་གོ་གི་མི་འདུག་ལབ་མཁན། བསྟན་འཛིན་མཚོ་མོ་མ་ར། མ་རེད། ཨ་ནི། སུ་རེད། གསོལ་འདྲེན་ཁྱོད་རེད། ནོ། བསྟན་འཛིན་གསོལ་འདྲེན་མེད། སུ་ཡིན་སུ་ཡིན། ཁོ་ས་ཝའི་ཕའི་ཡག་པོ་མི་འདུག་ལ། ད་གོ་གི་དེ་ད་གོ་གི་དེ། ཨོ་ད་གོ་གི་འདུག་བསྟན་འཛིན་འཇིགས་མེད་ད་གོ་གི་སོང་ར། ཨོ། ཡ་ཡ་ཡ། ཨ་ནི། ཊེ་བལ་ལ་ང་ཚོ་ཅོག་ཙེ་མདུན་ཅོག་ལབ་ར། འཛིན་ཁང་ནང་ལ་ཅོག་ཙེ་མང་པོ་འདུག་ར། སློབ་ཕྲུག་ཚང་མ་མདུན་ཅོག་སྟེང་ལ་སློབ་སྦྱོང་བྱེད་ཀྱི་འདུག་ར། ད་ང་ཚོ་དེ་གཅིག་ལྷག་ཚར་ཤག་རྐུབ་བཀྱག་ལབ་ཤག་རྐུབ་བཀྱག་ལབ་ནི་ང་ཚོ་མར་བསྡད་ས་དེ་ལབ་ཡོད་ར། ཡ་ཡ་ཡ། ངས་ཕ་གི་ལ་འདི་ནོར་གཏོང་དགོས། ཚོགས་པ་ནང་བཏང་བ་ལོ་རྗེས་ལ། ཨ་ནི་དེ་ག་རེ་རེད་ཤག་ས་ཀ་ཏ་ཀ་ཏ་ཀ་ཏ་ཀ་ཁ་ཡ་ཧ་ཤ་ཏུ། ཁ་ཤ་ཏུ་ཁོ་ཁ་ཀེ་འོ། ཁོ་ཁ་ཤ་ཏུ་ཁོ་ཀེ་ཁོ། ཡ་ཡ་ཡ། ཨོ་ཁེ་ཨོ་ཁེ། ས་ཀ་ཏ་ག་ན་བའི་གེ་འ་ཞ་འུ་ཁ་ཤ་ཁོང་། ས་ཀ་ཏ་ག་ན་བའི་གེ་དང་འ་ཞ་འུ་གི་བར་ལ་ཚེག་འདྲ་བོ་ཞིག་མི་འདུག་ར། ཚེག་འདྲ་བོ་དེ་མེད་ན་ང་ཚོ་མཉམ་དུ་ཀློག་ཡ་རེད་ད། ས་ཀ་ཏ་ག་ན་བའི་གེ་འ་ཞ་འུ་གེའུ་གེའུ་ཁུང་ཟེར་ར། ས་ཀ་ཏ་ག་ན་བའི་གེ་འ་ཞ་འུ། ཨ་ནི་ཁ་ཤ་ཁུ་ང་ཁུང་དེ་བར་ལ་ཚེག་ཞིག་འདུག་ར། ཁ་ཤ་ཁུ་ང་ཁུང་གེའུ་ཁུང་ལབ་ར། སྒེའུ་ཁུང་ལབ་ན་ག་ལ་རེད། སྒེའུ་ཁུང་ནང་ལ་ཐོན་ཞིག་རེད། ད་རང་། སྒེའུ་ཁུང་ལབ་ན་ཝིན་ཌོ་ལབ་ར། ཁང་པ་ལ་ཁང་པ་ང་ཚོ་ཁང་པ་ལ་སྒེའུ་ཁུང་མང་པོ་འདུག་ཟེར་ར། སྒེའུ་ཁུང་ནང་ནས་ལ་ཕྱི་ལོགས་མཐོང་གི་འདུག་སྒེའུ་ཁུང་ནང་ནས་རླུང་སིལ་པོ་སླེབས་ཀྱི་འདུག་ཟེར་ར། སྒེའུ་ཁུང་ནང་ནས་ཉི་གས་འཕྲོ་སོང་ཟེར། སྒེའུ་ཁུང་ནང་ནས་རླུང་ཡང་སླེབས་ཀྱི་འདུག་སྒེའུ་ཁུང་ནང་ནས་ཡང་ཆར་པ་སླེབས་སོང་ཟེར། ཨ་ནི་སྒེའུ་ཁུང་ང་ཚོ་བེད་སྤྱོད་མང་པོ་འདུག་ར། ཁང་པ་ལ་སྒེའུ་ཁུང་མེད་ན་ནང་ལ་ནག་ཁུང་ཆགས་ར། སྒེའུ་ཁུང་བརྒྱུད་ནས་ནང་ལ་གས་མང་པོ་སླེབས་ཀྱི་འདུག་ཟེར་ར། ལའིཊ། ཡ་ཡ། ད་སྒེའུ་ཁུང་ལབ་ན་ང་ཚོ་ཧ་གོ་ཚར། ད་དོ་ཤ་ག་འདྲ་བྲིས་ཀྱི་ཡོད་མེད། ས་ཀ་ཏ་ག་ན་བའི་གེ་འ་ཞ་འུ་ཁ་ཤ་ཁུ་ང་ཁུང་སྒེའུ་ཁུང་ཟེར་ནི་ར། ལ་སྒོ་ཁྱོད་ཚོ་ལ་སྒོ་ལབ་མཁན་ཡོད་འདི་ལ། ལ་སྒོ། ཧོ་ཡོད། ཡ་ཡ་ཡ་ཡ། བསྟན་འཛིན་མཚོ་མོ་རེད། སུ་རེད། ཡ་ཡ་ཡ། ད་ང་ཚོ་ད་ལྟ་འདི་ལ་ཝིན་ཌོ་ལ་སྒེའུ་ཁུང་ལབ་ཡ་ད་ལོ། སྒེའུ་ཁུང་། སྒེའུ་ཁུང་ས་ཀ་ཏ་ག་ན་བའི་གེ་འ་ཞ་འུ་སྒེའུ་ཁུང་ཟེར། སྒེའུ་ཁུང་ཟེར། ཧ་གོ་སོང་། སྒེའུ་ཁུང་ག་རེ་བེད་སྤྱོད་ཡོད་རེད། ག་རེ་བེད་སྤྱོད་ཡོད་རེད་སྒེའུ་ཁུང་། སྒེའུ་ཁུང་། སྒེའུ་ཁུང་། སྒེའུ་ཁུང་གྲང་མོ་ཆགས་སོང་ན་ནི་སྒེའུ་ཁུང་སྒོ་རྒྱག་གི་རེད། ད་རང་། གྲང་མོ་ཆགས་སོང་ན་སྒེའུ་ཁུང་སྒོ་རྒྱག་གི་རེད་ས་ནི། གཞན་པ་ལ་ད། ཞོགས་ཀས་ཡར་ལངས། ཞོགས་ཀས་ཡར་ལངས་ད་ནི་ཕྱི་ལོགས་ལ་ལྟ་ཡ་ཡོད་རེད། ད་རང་དཔེ་ཡག་པོ། ཕྱི་ལོགས་སིན་དེ་ཚོ་སྙིང་རྗེ་མོ་ཡོད་མེད་ལྟ་ཡ་ཡོད་ར། ཡུལ་ལྗོངས་དེ་ཚོ་མཛེས་པོ་འདུག་ལ་ལྟ་ཡ་ཡོད་རེད། ད་རང་ཨ་ནི་ཉི་མ་གས་དེ་ཚོ་ཡར་སླེབས་ཀྱི་རེད། རླུང་དེ་ཚོ་རླུང་སིལ་པོ་དེ་ཚོ་ཨོག་སི་ཇན་དེ་ཚོ་སླེབས་ཀྱི་ར། སྲོག་རླུང་དེ་ཚོ། ད་རང་དཔེ་ཡག་པོ། ཡ་ཡ་ཡ། ཨ་ནི་དེ་སྒེའུ་ཁུང་ནང་ལ་ང་ཚོ་ད་གས་དེ་ཚོ་མ་སླེབས་ཡ་དུ་ཉི་མ་གས་དུ་ཐལ་བ་དུ་ཌ་སི་ཊི་དེ་ཚོ་མ་སླེབས་ཡ་ཆེད་དུ་ཅིག་བཀག་ཞིག་རེད་བཞག་གི་འདུག་དེ་ལ་ག་ལབ་གི་འདུག་ད་ཡོལ། ཁ་ཏ་ཐ་ཡ་ན་ཡོ་ལ་ཡོལ། ཁ་ཏ་ཐ་ཡ་ན་ཡོ་ལ་ཡོལ། ཁྲ་ཡོལ། ཡ་ཡ་ཡ། ཨིན་ཇི་སྐད་ནང་ལ་ང་ཚོ་ཁུ་ཊེན་ལབ་རེད་བ། ཁུ་ཊེན། ཁུ་ཊེན་ལ་ཁྲ་ཡོལ། ཨ་ནི་འདི་ང་ཚོ་རྒྱ་ནས་ཕྱི་ལོགས་ལ་ཡ་མི་དེ་ཚོ་ནང་ལོགས་ཡ་མ་མཐོང་ཡ་དང་ནང་ལོགས་དེ་ཚོ་ཕྱི་ལོགས་མ་མཐོང་ཡ་དེ་འདྲས། ཨ་ནི་ཉི་མ་གས་བཀག་ཡ། གས་དེ་ཚོ་བཀག་ཡ། ཨ་ནི་ཐལ་བ་དེ་ཚོ་ཐལ་ལབ་ན་ཧ་གོ་ར། ཌ་སི་ཊི། བཙོག་པོ་ཕྱི་ལོགས་བཙོག་པོ་ཐལ་བ་དེ་ཚོ་ཡ་མ་སླེབས་ཡ་ཆེད་དུ་བཀག་གི་རེད་ཟེར་ར། སྒེའུ་ཁུང་རྒྱག་ན། འདི་སྒེའུ་ཁུང་ནང་ལ་ཁྲ་ཡོལ་རྒྱག་ན་ར། ཨ་ནི་ད་ལྟ་ཁྲ་ཡོལ་དེ་ངའི་དཔེ་མཚོན་ནང་ལ་དཀར་པོ་བཞག་འདུག་ར། ཁྲ་ཡོལ་སྙིང་རྗེ་མོ་དེ་འདྲས་མཚན་མདོག་ལྗང་ཁུ་འདུག་སེར་པོ་འདུག་དེ་འདྲས་ཡོད་ར། སྔོན་པོ་དེ་འདྲས། ཨ་ནི་དེ་མགོ་ལ་མེ་ཏོག་གི་རི་མོ་ཡོད་རྒྱུ་དེ་འདྲས་ཡོད་ར། ཁྲ་ཡོལ། ཧ་གོ་སོང་། ཁ་ར་ཏ་ཁྲ་ཡ་ན་རོ་ཡོ་ལ་ཡོལ། ཁྲ་ཡོལ། ཨོ་ཁེ། ཡ། ཨོ་ཁེ། ཡ་ཡ་ཡ། ཨོ་ཁེ། ཡ་ཁང་པ་ལ་ག་རེ་ཡོད་རེད། ས་ཀ་ཏ་ག་ན་ཀོ། ས་ཀ་ཏ་ག་ན་རོ་ཀོ། ཡ་ཡ་ཡ། ས་ཀ་ཏ་ག་ན་རོ་ཀོ། ཡ་ཡ་ཡ། ས་ཀ་ཏ་ག་ན་རོ་ཀོ། ནི་ཁང་པ་ལ་སྒོ་མེད་མཁན་ཡོད་རེད། ཡོད་མ་རེད། ཡོད་རེད། ཡོད་རེད། ལ་ད་གང་ཡོད་རེད། ཡོད། ཡོད་རེད་ལ་ས་ལ་ད། ཁང་པ་ལ་ཡན་ད་ཡོད་རེད། ཡོད་རེད། ལ་ད་གང་ཡོད་རེད། ལ་གང་ཡོད་རེད་ལ་ད། ཨ་མེ་རི་ཀ་ལ། ཨ་མེ་རི་ཀ་ལ་ཁང་པ་སྒོ་མེད་རྒྱུ་དེ་ག་རེ་བྱེད་ཀྱི་རེད། ཨ་ཁུ་མེད། ཨ་ཁུ་མེད། ཁང་པ་སྒོ་མེད་རྒྱུ་ནི་རྒྱབ་ནས་མ་རེད་ད། དེ་རྒྱུ་མཚན་འདྲ་དགོས་ར། ཁང་པ་སྒོ་མེད་རྒྱུ་ནི་མི་ཡོད་རེད། ཨོ། ཡ་ཡ་ད་རྩེད་མོ་རྩེ། ནི་སྒོ་ལ་ནི་ང་ཚོ་ཁང་པ་ནང་ལ་ཁང་པ་ཚང་མ་ལ་སྒོ་ཡོད་ར། སྒོ་ནང་མི་དེ་ཚོ་ཡར་མི་འགྲོ་གི་རེད། ཅ་ལག་དེ་ཚོ་ཡར་མི་འཁྱེར་ས་ཞིག་ར། ཨ་ནི་རླུང་དེ་ཚོ་ཡར་མི་སླེབས་ཀྱི་རེད། ཨ་ནི་ཉི་མ་གས་སླེབས་ཀྱི་རེད་ར། སྒོ་ཧ་གོ་སོང་། ཁང་པ་ལ་ཁང་པ་ཨ་ནི་སྒོ་དེ་ཚོ་ལྕགས་ཀྱི་སྒོ་བཟོ་ཡ་ཡོད་རེད། ཤིང་གི་སྒོ་བཟོ་ཡ་ཡོད་ར། ཡ་ཡ་སྒོ་ཟེར། ཨ་ནི་ང་ཚོ་སྒོ་དེ་ཆེན་པོ་ཡོད་རེད་ཟེར། ང་ཚོ་སྒོ་དེ་ཆུང་ཆུང་འདུག་ཟེར་ར། ང་ཚོ་སྒོ་དེ་སྒོ་ཕྱེ་ཡ་དཀའ་ལས་ཁག་པོ་འདུག་ཟེར། ཨ་ནི་ང་ཚོ་སྒོ་དེ་སྐད་ཚ་བོ་འདུག་ཟེར། ཁ་ཤས་སྒོ་ཡོད་ཡ་ཤེས་རེད། ཙིར་ལ་སྐད་རྒྱག་འདུག་ར། ང་ཡི་ཁྱེད་རེད། ད་རང་ང་ཚོ་སྒོ་དེ་སྐད་ཚ་བོ་འདུག་ཟེར། ཨ་ནི་དེ་འདྲ་འདྲ་བོ་ལ་ཡ་ར། ཡ་ཡ། ཨ་ནི་སྒོ་མགོ་ཡང་བསྐྱར་འདི་ལས་མེད་གཞན་པ་འདྲ་བོ་བཀག་ཡ་ཅིག་ཡོད་རེད། དེ་ལ་ག་ལབ་རེད། ས་ག་བཏགས་སྒ་ན་རོ་སྒོ། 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 སྒོ་གཡོགས། སྒོ་གཡོགས། ཡ་ཡ། ཡ་ཡ། ཨ་ནི་ང་ཚོ་སྒོ་འདི་ཤིང་གི་སྒོ་ཡོད་པ་བྱས། ཤིང་གི་སྒོ་དེ་ལ་མ་ཡང་བསྐྱར་གས་སྒོ་མགོ་ལ་ཡང་རླུང་དང་མི་གཞན་པ་མ་མཐོང་ཡ་དེ་འདྲ་བྱས་ཏེ་སྒོ་གཡོགས་བྱས་བཞག་ར། ང་ཚོ་རེ་ཞིག་ཁྱོད་ཚོ་འདི་མཐོང་མྱོང་མཐོང་མྱོང་ཡོད་ར། མཐོང་མྱོང་ཡོད་འདི། རྒན་ལགས་ང་ནང་ལ་ཡོད་འདི་གཅིག་པ་གཅིག་ད་ར་དཔེ་ཡག་པོ། ཁྱོད་ཚོ་འདི་འདྲ་འདྲ་བོ་བེད་སྤྱོད་བཏང་། ང་ཚོ་བོད་པ་གི་སྒོ་གཡོགས་ར་འདི། ཡ་ཡ། ཨ་ནི། ཡ་ཡ་ཡ། ཨ་ནི་ཁུ་ཁྲེན་ར་བ། ཨ་ནི་འདི་ལ་ཅི་ཟེར་གི་རེད། ང་ཚོ་བོད་པ་གི་ནང་ལ་སྒོ་རེ་ལབ་ན་འགྲིག་གི་རེད། སྒོ་གཡོགས་ལབ་ན་འགྲིག་གི་རེད། ཨ་ནི་ད་ལྟ་ང་ཚོ་སྙིང་ཁ་བཞག་ཡ་ད་ལོ། ས་ག་བཏགས་སྒ་ན་རོ་སྒོ། ར་ས་རེ་སྒོ་རེ། ས་ག་བཏགས་སྒ་ན་རོ་སྒོ། ཡ་ན་རོ་ཡོ་ལ་ཡོགས་ལ་སྒོ་གཡོགས། ཧ་གོ་སོང་། ཡ་ཡ། ང་ཚོ་སྙིང་ཁ་བཞག་ཡ་ད་ཧ་གོ་སོང་། ཁྱོད་ཚོ་ཚང་མ་འདི་ཧ་གོ་ཚར་ད་ད། ཡ་ཡ། དེ་ནས་ཁ་སྒང་ལ་འགྲོ་ཚར་རྗེས་དེ་ཚོ་ཧ་གོ་མ་སོང་ན་རྗེས་ལ་ང་རང་ཟུར་ལ་ཚིག་ལབ་ཞུ། དེ་ངས་ལབ་ལོ། ཡ། ཡ་ཡ་ཡ། ཏིས་གོ་གཅིག་གིས་དེ་གཞན་པ་གཅིག་གིས་སྐད་ཆ་བཤད་དེ་སུ་རེད། སྐད་ཆ་བཤད་མ་དེ་ཨ་ལོ། ང་ཚོ་དེ་ཡང་སྤུ་གུ་གཞན་པ་དེ་ཚོ་གནས་ཤིག་གི་ད་ལོ། དེ་ཚོ་ཏིས་མ་དེ་ཡོད་མ་རེད་ལོ། ཡ་ཡ། ཨ་ནི། སུ་རེད། བསྟན་འཛིན་འཇིགས་མེད་རེད། བསྟན་འཛིན་འཇིགས་མེད་ཁྱེད་རང་ཝོ་ལུམ་དང་སྐད་ཏིས་ཆེན་པོ་ཅིག་དང་དེ། ག་ང་མ་རེད། ཨོ། ཁྱོད་མ་རེད། མ་རེད། སུ་རེད། བསྟན་འཛིན་གཡུ་སྒྲོན་རེད་འདུག་བསམ་གྱི་འདུག་བསྟན་འཛིན་གཡུ་སྒྲོན་ཁྱོད་ཡིན་པས། ཨ་ལེ། ཡ་ཡ། ཁྱེད་རང་ད་ལྟ་སྐད་ཏིས་ཆུང་ཆུང་ཞིག་རེད་ཤག་ཏིས་མ་གོ་མི་འདུག་ཏིས་སྐད་ཆེན་པོ་བྱེད་ད། ཝོ་ལུམ་ཨབ་བྱེད་ད། རྒན་ལགས་དེ་ཡག་པོ་ཆགས་རེད་ན་ང་ནང་ལ་འཛུལ་གོ། ཨོ་ད་སྐད་ཆུང་ཆུང་ཞིག་གོ་གི་འདུག་ཡ་ཡ། ཨ་ནི་ངས་བཤད་ཚད་དེ་ཡག་པོ་གོ་གི་འདུག་ཆོག་ཡ་ཡ། ཨ་ནི་འདི་བྱ། ཨོ་ཁེ་ཨོ་ཁེ། ཡ་ཡ། ཨ་ནི་ང་ཚོ་སློབ་ཚན་མར་འགྲོ་ཡི་ད། དེ་ཚེ་ཤི་ར་མི་འདུག་འཛིན་གྲྭ་གཉིས་པ་ཀ་གི་སློབ་ཚན་མང་པོ་འགྲོ་ཚར་ད། དེ་རིང་ང་ཚོ་ཁོང་ཚོ་འགྲོ་ས་མི་སུ་འགྲོ་ཡ་རེད་ད་ལོ། ཡ། ཨོ་ཁེ། ཨ་ནི་སྒོ་ལ་ག་རེ་ཡོད་རེད། ས་ག་བཏགས་ས་ག་བཏགས་སྒ་ན་རོ་སྒོ། ཅ་ག་ས་ཅག་ག་ས་ཅག་སྒོ་ལྕགས། ཡ་ཡ། ཨོ་ཁེ། ས་ག་བཏགས་སྒ་ན་རོ་སྒོ། ལ་ཅ་བཏགས་ལྕ་ག་ས་ལྕགས། སྒོ་ལྕགས་ལོག་ལབ་རེད་བ་ང་ཚོ། ཨ་ནི་སྒོ་ལ་སྒོ་དམ་པོ་ཆགས་ཡ་ཆེད་དུ་རྐུ་མ་མ་ལེན་ཡ་ཆེད་དུ་ལ་ང་ཚོ་སྒོ་ལྕགས་རྒྱག་ར། ཧོ། ལོག་འདྲ་བ་འདི་སྒོ་ལྕགས། སྒོ་ལྕགས་འདི་འདྲ་འདྲ་བོ་མཐོང་མྱོང་ཡོད་ར། མཐོང་མྱོང་ཡོད་ར། ཧོ། སྒོ་ལྕགས། ཨ་ཡ། ཨ་ནི་ང་ཚོ་སྒོ་ལྕགས་ཟེར་ནས་སྒོ་ལྕགས་རྒྱག་ཟེར་ར་བ། རྐུ་མ་མ་ལེན། ནང་ལ་རྐུ་མ་མ་ཡོང་ཡ་ཆེད་དུ་སྒོ་ལྕགས་རྒྱག་ཟེར། ཨ་ནི་སྒོ་ལྕགས་ས་ག་བཏགས་སྒ་ན་རོ་སྒོ། ལ་ཅ་བཏགས་ལྕ་ག་ས་ལྕགས། སྒོ་ལྕགས་ཟེར་ར་བ། ཧོ། ཡ་ཡ། ཨ་ནི་སྒོ་ལྕགས། སྒོ་ལྕགས་སྒོ་ཡ་བཤད་འདུག་དེ་ལ་ག་རེ་བེད་སྤྱོད་བཏང་རེད། ལྡེ་མིག་ལྡེ་ལྡེ་ལོ་ད། ཚང་མ་ཡིན་ད། རྐུ་མ་མ་ལེན་ཡ། ཡ་ཡ་ཡ། ཨ་ནི་སྒོ་ལྕགས། ལ་ད་བཏགས་ལྡ་ན་ངོ་ལྡེ། ལ་ད་བཏགས་ལྡ་ན་ངོ་ལྡེ། མ་གི་གུ་མི་ག་མིག་ལྡེ་མིག། མ་གི་གུ་མི་ག་ཞབས་ཀྱུ་མིག་ལྡེ་མིག། མ་གི་གུ་མི་ག་མིག་ཡ་ཡ། ལ་ད་བཏགས་ལྡ་ན་མི་ལྡེ། མ་གི་གུ་མི་ག་མིག་ལྡེ་མིག་ཀི་ལབ་ར། སྒོ་ལྕགས། སྒོ་ལྕགས་མཉམ་དུ་ལྡེ་མིག་ཡོད་ར། ལྡེ་མིག་གི་སྒོ་ལྕགས་སྒོ་ཕྱེ་དགོས་ར། ཡ་ཡ། ལ་ད་བཏགས་ལྡ་ན་མི་ལྡེ། མ་གི་གུ་མི་ག་མིག་ལྡེ་མིག་ཨ་ནི་ང་ཚོ་དེ་དོ་ཆ་ཧ་གོ་ཚར་ད་ལ། ས་ག་བཏགས་སྒ་ན་རོ་སྒོ། ལ་ཅ་བཏགས་ལྕ་ག་ས་ལྕགས། སྒོ་ལྕགས། ཨ་ནི་དེ་ལ་སྒོ་ཕྱེ་ཡ་ག་རེ་བེད་སྤྱོད་བཏང་ན་ལྡེ་མིག་ལ་ད་བཏགས་ལྡ་ན་མི་ལྡེ། མ་གི་གུ་མི་ག་མིག་ལྡེ་མིག་ར། ཡ་ཡ་ཡ་ཡ། ཁོང་ཚོ་ད་ལྟ་མང་པོ་འགྲོ་ཚར་ད། ང་ཚོ་ཏིས་མར་འགྲོ་ཡ་ཡིན་མ་གཏོགས། ད་ང་ཚོ་ཟ་ཡ་དེ་ཚོ་སྐོར་ཡིན་ད། ད་ནང་ལ་ང་ཚོ་ཅ་ལག་དང་ཁང་པ་དེ་ཚོ་ལ་ཁྱད་ཆོས་ག་རེ་ཡོད་མེད་དེ་ཚོ་འགྲོ་ཚར་ཡིན་ད་ལོ། ཡ་ཡ། ཨ་ནི། དེ་ཕྱིར་ཀློག་དང་། ཚང་མ་མཉམ་དུ་ཡིན་ད། སྐད་ཆེ་ཙམ་རྒྱག་ཤོག་ཨ། ཡ། ཀློག་དང་། ར་ཙ་བཏགས་རྩ། མ་ཚ་མ་པ། ང་ས་ངས། ང་ཚ་ཚ་ང་ཚ་ང་ཚ། ད་ར་ད་ར་ན་རོ་དོ། ལ་དོ། ར་ཙ་བཏགས་རྩ། ཧ་ར་ཐ་ན་རོ། ར་ཙ་བཏགས་རྩ། ར་ཙ་བཏགས་རྩ་མ་རྩམ། ཡ་ཡ་ཡ། རྩམ། ཡ་ཡ། ར་ཙ་བཏགས་རྩ་མ་རྩམ། རྩམ་པ། ཨ་ནི་རྩམ་པ་ང་ཚོ་ག་རེ། ནས་ཀྱི་བཟོ་རྒྱུ་དེ་ལ་ནས་རྩམ། གྲོ་གི་བཟོ་རྒྱུ་དེ་ལ་གྲོ་རྩམ་ཟེར་ར། རྩམ་པ་ལབ་ན་ཧ་གོ་ར། ཁྱོད་ཚོ་རྩམ་པ་ཟ་མྱོང་ཡོད་པ། ཨོ། ཡ་ཡ། ཨོ། ཨ་ནི་ང་ཚོ་བར་ལི་ལབ་ཞིག་འབྲུ་ཞིག་ཡོད་རེད། ཧ་གོ་སོང་ཨ། ནས་འབྲུ་ལབ་ཞིག་ར། ནས་དེ་ཚོ་ཚིག་ཞིང་ཁ་ནས་ཚིག་ཁྱི་གི། ཨ་ནི་ཆུ་ཁྲི་རྒྱ་ཉི་མ་ནང་སྐམ། ཨ་ནི་ང་ཚོ་མཚན་ལམ་ཁ་ཚ་གཞོང་ཡིན་པ། ཚེར་མ་ངོ་ས་མཚན་ལམ་ལ་ཡིན་པ། ཚེར་མ་ངོ་ས་དེ་འདྲ་ཆེན་པོ་དེ་འདྲའི་ནང་ལོགས་ལ་བླུགས་ནས་ཡ་མེ་ནང་ལོགས་ཡ་ཚ་བོ་འདྲ་བོ་ཡོད་སོ་སོ། ཨ་ནི་ང་ཚོ་དེ་རྩམ་པ་བཏགས་ས་ཞིག་འདུག་མཐོང་སོང་། དེ་ཕྱི། རྩམ་ཐག་འདི་རྡོ་ཆེན་པོ་ཞིག་འདུག་སྒང་ལ་རྡོ་ཆེན་པོ་དེ་པར་ལ་མ་ལ་བླུགས་ར། ཨ་ནི་དེ་སྐོར་ར་དུ་རྒྱ་རེ་ནས་འབྲུ་འདུག་འདི་མཐོང་སོང་། ནས་འབྲུ། ནས་འབྲུ་དེ་ཚོ་འདི་པར་ལ་མཐར་ནས་ཞི་ཞི་སོ་ཤར་དེ་ནི་རྩམ་པ་ཆགས་འགྲོ། ཧ་གོ་སོང་། ཨ་ནི་ཁྱོད་ཚོ་རྩམ་པ་ཟ་གི་ར། ག་འདྲ་འདྲ་བོ་ཟ་གི་ཡ། དང་པོ་རྩམ་པ་ཟ་གི་ལ་མར་ཞིག་བླུགས་ར། ཕོ་བ་ནང་ལ་ལ། མར་ཅིག་བླུགས། ཨ་ནི་ཞེ་མ་ཀ་ར། ཤུ་གར་ར། ཤུ་གར་ཞིག་བླུགས། ཨ་ནི་ཕྱུ་ར་ཧ་གོ་ར། ཕྱུ་ར། ཅིས། ཚ་བོ། ཕྱུ་ར་བླུགས། ཨ་ནི་དེ་ཀོ་རྩམ་པ་བླུགས། ཨ་ནི་ཀྲུག་ཀྲུག་བཏང་ཡག་པོ་བྱས་ནས་པར་འཛིན་ནས་ཟ་གི་ར། དེ་མཐོང་སོང་། རྩམ་པ། ཨ་ནི་ང་ཚོ་ནས་ཡིན་ན་ནས་ཀྱི་རྩམ་པ་བཟོ་གི་ར། དེ་བར་ལི། ནས་རྩམ། ནས་ཀྱི་རྩམ་པ་ཟ་གི་རེད། རྩམ་པ། ཨ་ནི་ནས་མེད་ན་ང་ཚོ་གྲོ་ཝིཊ་ཡ་ར། ང་ཚོ་ད་ལྟ་མེ་ད་ལབ་ར། ཡ། ཨོ་སོང་། དེ་གི་ཚོན་ཆུ་ཞིག་ཡ། དེ་ལ་གྲོ་རྩམ་ལབ་ར། ཧ་གོ་སོང་། ཡ་ཡ་ཡ། ད་དེ་འདྲ་ཚར་བ་ལ་ད། ཨོ་འདི་གསུམ་པ་དེ་ག་རེ་རེད། གསུམ་པ་གང་དེ། འདི་གྲོ་རྩམ་ལ་ཡིན་པས། ཨོ། ཨོ་ཡ་ཡ་ཡ། གྲོ་རྩམ་ལ་ནི་ངས་འདི་ཤི་རྒྱག་ཡིན་ད། འདི་སེར་པོ་ང་དེ། ཚོ་འདི་ལ་ཡིན་པ། ག་རེ། གྲོ་རྩམ། གྲོ་རྩམ་ལ་ཡིན་པས་ཁྱོད་རང་། ང་ཚོ་འདི་ཟེར་ན་ཧ་གོ་འགྲིག་གི་རེད། རྩམ་པ་ནས་རྩམ་གྲོ་རྩམ་ལ་ན་ཧ་གོ་འགྲིག་གི་རེད། པར་རིས་དེ་ཚོ་ངས་ད་ག་ཚོད་ཁྱོད་ཚོ་ལ་ད་ཧ་གོ་ཡ་ཆེད་དུ་ད་ག་ཚོད་བཞག་དེ་རེད་མ་གཏོགས་ཡིན་གཅིག་མིན་གཅིག་ཧ་གོ་གི་མ་ལོ། གྲོ་རྩམ་ལ་ན་ཧ་གོ་སོང་། གྲོ་ལ་ནི་ང་ཚོ་དེ་བཟོ་ཡ། ཀྲི་མོ་བཟོ་རེད། མོག་མོག་བཟོ་རེད། ང་ཚོ་གྲོ་བརྫི་གི་ཡ་ར། བག་ལེབ་བཟོ་ཡ། གྲོ། ཨོ། དེ་གྲོ་མ་རྙེད་མ་བཟོ་སྔོན་ལ་ཁོ་ཚོ་གྲོ་གི་འབྲུ་ཞིག་ཡ་ར། འབྲུ། ཨོ་གྲོ་གི་འབྲུ་དེ་ཚོ་འདི་འདྲའི་རྩམ་པ་ནང་བཞིན་བཟོ་ཡ་ཞིག་ཡ་ར། དེ་ལ་གྲོ་གི་བཟོ་བྱུང་ཞིག་ཡ་ར། དེ་ལ་གྲོ་རྩམ་ལ་ར། ཧ་གོ་སོང་། ཡ་ཡ་ཡ། བསྟན་འཛིན་དགའ་ལྡན། བསྟན་འཛིན་དགའ་ལྡན་ཧ་གོ་སོང་། ཨོ། ཡ་ཡ་ཡ། དཔེ་ཡག་པོ། ཨ་ནི་ད་ང་ཚོ་དེ་ཅི་ཀློག་ད། ཇ། ཇི། ཇ། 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 ཡ་ཡ་ཡ། འདི་འདི་ཀློག་དགོས་ད། མའོ་ར་ང་ར་མངར་མ་རེད་ད། མའོ་ང་ར་མངར། མངར་མོ། སུ་ཝིཊ་ལབ་ཡ་ང་ཚོ། ཇ་མངར་མོ། མངར་ཇ། ཇ་མངར་མོ་ཟེར་ནས་རིང་པོ་འདྲ་བོ་འདུག་ར། ཤོར་ཕོམ་ངོ་མ་ཆུ་ཐུང་ཐུང་ཚོ་ལབ་ན་མངར་ཇ། མའོ་ང་ར་མངར། ཇ། མངར་ཇ། ཧ་གོ་སོང་། ཇ། ཇ་ཟེར་ན་ང་ཚོ་ཇ་བཏུང་ཡ་དེ་ར། ཆུ་ཡོད། ཆུ་ཡོད་ཀུ་ཆུ་ནང་ལ་འོ་མ་བླུགས་ཡིན་ན་འདྲ། ཚྭ་བླུགས་ཡིན་ན་འདྲ། ཇ་འདི་དོ་ཇ་འདི་ལ་ཡང་ཇ་ལབ་གི་རེད། དེ་འདྲ་འདྲ་བོ་གོང་ཞུམ་ད་བླུགས་ཡ་རེད། འདྲ་མི་འདྲ་བླུགས་ཡ་རེད། དེ་འདྲ་བླུགས་ནས་ང་ཚོ་བཏུང་ཡ་དེ་ལ་ཇ་ཟེར་གི་ར། ཨོ། ཨ་ནི་ང་ཚོ་བོད་ཇ་ཟེར་ན་ཆུ་ཡོད་ཀི་དེ་ནང་ཚྭ་དང་ཇ་དེ་འདྲ་དེ་ནང་འོ་མ་བླུགས་དེ་འདྲ་བཟོ་ཡ་དེ་ལ་བོད་ཇ་ཟེར་གི་ར། ཨོ། ཨ་ནི་མཚམས་མཚམས་བོད་ཇ་ནང་ལོགས་ལ་མར་དེ་འདྲ་བླུགས་ར། ཡ། ལི་མོན། ལི་མོན་ཊི། ལི་མོན་ཊི་ལབ་ར། ལི་མོན་ཧ་ནི་ཇིན་ཇར་ཊི། ཁ་ཚ་གང་ཡིན་གི་ང་ཚོ་ཇིན་ཇར་ཊི་འགྲོ་ཡིན་པ། དགའ་མོ་ཇ་ལབ་ཤེས། དགའ་མོ་ལབ་ཤེས། ཚེར་མ་ནང་ལ་བླུགས་རེད། བྲོ་བ་ཆེན་པོ་ཆགས་རེད་ཟེར། དགའ་མོ་ལབ་ཤེས། ཁྱོད་ཚོ་དྲན་པ་སྐྱེ་ཚར་ཡིན་ས་རེད་ད། གང་ལ་ང་ཚོ་ཚེར་མ་གཞོང་ཡ་དེ་ཚོ། ནའི་ནའི་ནའི། ཨོ་ཁེ་ཨོ་ཁེ་ཨོ་ཁེ། དྲན་པ་བརྗེད་ནི་མེད་མེད་དཔེ་ཡག་པོ། ཡ་ཡ། ཨ་ནི་ལི་མོན་ལ་ལུམ་བུ་ལབ་ཤེས་རེད། ལུམ་བུ་ཇ་གསུང་རྒྱུ་དེ་ལ་ལུམ་བུ་ཞིམ་མོ་ཡོད་རེད། ག་འདྲ་ཡོད་རེད། ཞིམ་མོ་རེད། ཡ་དཔེ་ཡག་པོ། ཞིམ་མོ། Very sour ར། ཞིམ་མོ་ཡོད་རེད། ལུམ་ཇ། ལུམ་བུ་གི་གསུང་རྒྱུ་ཇ་དེ་ལ་ལུམ་ཇ། ཨ་ནི་ཇ་མངར་མོ་ལ་མངར་ཇ་ར། ཇ་ཟེར་ན་ང་ཚོ་ད་ལྟ་གཙོ་བོ་འདི་ཧ་གོ་དགོས་རེད་ད། ཇ་ཟེར་ན་ཇ་བཏུང་ཡ་དེ་འདྲ་ཅིག་རེད། ཨ་ནི་ཇ་ལ་བོད་ཇ། ལུམ་ཇ། མངར་ཇ། དགའ་མོ་ཇ་ཟེར་ནས་ཇ་མང་པོ་ཡོད་རེད་ཟེར་ར། ཡ་ཡ་ཡ། ཡ་ཡ། ཨ་ནི་དེ་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ར། ཕྱུ་ར། ཡ་ཁྱོད་ཚོ་ཅི་ཀློག་ད། ཕ་ཡ་བཏགས་ཕྱ། ཕ་ཡ་ གི་ལ་ཕ། ར། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱུ་ར། ཕྱུ་ར། ཕ་ཡ་བཏགས་ཕྱུ་ར། ཡ་ཡ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ར། ཕྱུ་ར། ཨ་རང་དཔེ་ཡག་པོ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ར། ཕྱུ་ར་ཆིས་ལབ་རེད་བ། ནི་ཕྱུ་ར་ང་ཚོ་ཆེན་པོ་རྡོག་རྡོག་དེ་འདྲས་སྔ་མོ་དེ་འདྲས་ཟ་ཡ་ཡོད་རེད། འདྲ་མི་འདྲ་ཡོད་རེད། ནི་ང་ཚོ་ནང་བཞིན་པ་རྩམ་པ་ཟ་གི་ར། རྩམ་པ་ཟ་རེད། ཕྱུ་ར་ཞིབ་ཞིབ་ལབ་ཤི་དོ། ཞིབ་ཞིབ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ར། ཞ་གི་གུ་ཞི་བ་ཞིབ། ཞ་གི་གུ་ཞི་བ་ཞིབ། ཕྱུ་ར་ཞིབ་ཞིབ་ལབ་ཤི་དོ་ར། འདི་བེད་སྤྱོད་བཏང་ར། ཕྱུ་ར་ལ་མང་པོ་འདུག་ར། ཕྱུ་ར་ཆེན་པོ་དེ་འདྲས་འདུག་ཆུང་ཆུང་དེ་འདྲས་འདུག་ཞིབ་ཞིབ་དེ་འདྲས་འདུག་ར། ཨ་ནི་ང་ཚོ་ཚང་མ་ཚང་མ་ཧ་གོ་སོང་ར། ཕྱུ་ར། ཡ་ཡ་ཡ་ཡ། ཨ་ནི་ང་ཚོ་རྩམ་པ་ཟ་གི་ར། མར་དགོས་ར། མར། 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 ཨ་ནི་ང་ཚོ། མར་ར་མར་མར། ད་རུང་མར་ར་མར་མར། ཨའོ་བར་དང་འདྲ་འབྲི་མར་མར་འབྲི་མར་ལབ་ར། ཨའོ་བར་ར་ཏྲ་ཁྱོ་འབྲི་མར་ར་མར་འབྲི་མར། ཨ་ནི་ང་ཚོ་བ་ཕྱུགས་ནས་འོ་མ་རག་གི་རེད། འོ་མ་ནས་མར་རག་གི་རེད། ཞོ་རག་གི་རེད། ཨ་ནི་ཕྱུ་ར་རག་གི་རེད་ར། དཔེ་ཡག་པོ། ཨ་ནི་འབྲི་ལབ་ནི་ཧ་གོ་ཡ། འབྲི། གཡག་དང་འབྲི་ལབ་ཡ། ཡ་ཡ་ཡ། ཨ་ནི་ང་ཚོ་བོད་ལ་སེམས་ཅན་གཡག་དང་འབྲི་ལབ་ཡ་དེ་འདྲ་ཡོད་རེད། ང་ཚོ་སྤྱིར་བཏང་ནང་བཞིན་དེ་ལ་བ་ཕྱུགས་ལབ་གི་འདུག་ཨ། བ་ཕྱུགས་ནས་ང་ཚོ་འོ་མ་རག་གི་ར། བ་ཕྱུགས་མ་ཡིན་པ་ད་འབྲི་ལབ་ཡ་ཞིག་རེད། དེ་ནས་ང་ཚོ་འོ་མ་རག་གི་རེད། འོ་མ་དཔེ་མང་པོ་རག་གི་རེད། ཡག་པོ་ཡོད་རེད། དེ་ནས་འོ་མ་རག་མར་རག་རྒྱུ་དེ་ལ་འབྲི་མར་ལབ་གི་རེད་བ། སེམས་ཅན་གཅིག་མེད་ད་ལོ། འོ་མ་སྤྲད་དེ་ཉིད་སེམས་ཅན་དེ་འདྲ་གཅིག་ཡོད་རེད། མང་ཆེ་བ་ཁ་མདོག་ནག་པོ་འདྲ་བོ་དེ་འདྲ་ཡོད་རེད། ཧ་གོ་སོང་། འབྲི་ལབ་རེད། དེ་ལ་འབྲི། གཡག་ཁོ་ཚོ་ཧ་གོ་ཡ་གཡག་གཡག་གཡག་ག་གཡག་གའོ་གཡག་ག་གཡག་གཡག་ནང་བཞིན་དེ་འདྲའི་གཟུགས་པོ་དེ་སྟག་ཆུང་ཆུང་འདྲ་བོ་རེད་མ་གཏོགས་གཡག་འདྲ་བོ་འདྲ་བོ་ཡོད་རེད། རྭ་ཅོ་གཅིག་ཡོད་རེད། སྤུ་དེ་འདྲ་ཡོད་རེད། རྔ་མ་ཡོད་རེད། ཧ་གོ་སོང་། གཡག་འདྲ་བོ་འདྲ་བོ་དེ་འདྲ་གཅིག་ཡོད་རེད། དེ་ལ་ང་ཚོ་འབྲི་ལབ་རེད་ད། ཧ་གོ་སོང་། དེ་ནས་འོ་མ་རག་རེད། དེ་ནས་འོ་མ་མར་རག་མར་དེ་ཚོ་ལ་འབྲི་མར་ལབ་ར། ཡ་ཡ་ཡ། ཨོ་ཁེ། དེ་ང་ཚོ་ཧ་གོ་ཚར་ད། མར་བ་ཊར་ལབ་ནས་ཧ་གོ་སོང་། ཡ། ཨ་ནི་དེ་ནས་མར་ནས་ཞོ་རག་གི་འདུག་མར་ནས་ཕྱུ་ར་རག་གི་འདུག་ར། འདི་འོ་མ་ནས། ཧ་གོ་སོང་། ཡ་ཡ། ཨ་ནི་དེ། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོག་མོག་ཤ། ཤ། མ་ན་རོ་མོ་ག་མོག་ཤ་མོག་མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་ཤ་ཞབས་ཀྱུ་ཤུག་མོ་ཤུག་ཡ་ཡ། མོ་ཤུག་མ་རེད་ད། མོ་ཐུག་མ་ན་རོ་མོ་ག་མོག་ཐ་ཞབས་ཀྱུ་ཐུ་ག་ཐུག་མོ་ཐུག་ཨ་ནི་ད་ང་ཚོ་ལོ་གསར་ལ་སྤྲོ་ཡ་ར། མོག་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 ཟ་བར་ད་ལོ། ཨོ་ཡ། དེ་རིང་ང་མོག་མོག་ཟ་ཡིན། ད་རང་དེ་རིང་མོག་མོག་ཟ་ཡིན་དེ་རིང་ཡོད་ར། མོ་ཐུག་ཟ་ཡོད་རེད། ཤ་མོག་ཟ་ཡོད་རེད། ཡ་ཡ། ཨ་ནི་མོག་མོག་ལབ་ན་ང་ཚོ་གྲོ་འདུག་བ། གྲོ་ཞིབ་བརྫིས་ནས་དེ་འདྲ་བཟོ་རྒྱུ། ནང་ལོགས་ལ་ཤ་བླུག་ཡ་རེད། ཚོད་མ་བླུག་ཡ་རེད། གོ་ཤུ་མོ་ཤུ་བླུག་ཡ་ར། མོག་མོག་ཨ་ནི་ཁ་ཚོ་ང་ཚོ་མོག་མོག་བཞག་ས་གི་གནས་དེ་ལ་ག་རེ་ལབ་ཡིན། ཁ་ཚོ་ང་ཚོ་སྦྱངས་ཡིན་པ། མོག་མོག་ཀྲང་། མོག་ཀྲུ། མོག་ཀྲུ། མོ་ཀྲུ། ད་རང་དཔེ་ཡག་པོ། མོག་ཙག་ལབ་ན་འགྲིག་རེད། ནོར་བུ་བསྟན་འཛིན་མོག་ཙག་ལབ་སོང་ར། མོག་ཙག་ལབ་ན་འགྲིག་རེད། མོ་ཕྲུག་ལབ་ན་འགྲིག་རེད་ར། མ་ན་རོ་མོ་ག་མོག་ཕ་ར་བཏགས་ཕྲ་ཞབས་ཕྲུ་མོ་ཕྲུག་ཁ་ཚ་ང་ཚོ་མོག་བཞག་ས་ཧ་ཡང་དེ་ལ་མོ་ཕྲུག་ལབ་ནས་བཞག་ཡིན་ར། ཡ་ཡ། ཨ་ནི་ཁྱོད་ཚོ་མོག་མོག་དཔེ་མི་ལ་ཡི་གེ་འགྲོ་གི་བྲིས་རེད། ཁྱོད་ཚོ་དབྱིན་ཇི་བྲིས་ད་བྲིས་འདུག་ཨ། MOMO མོག་མོག་ཟེར་ནས། ད་ང་ཚོ་བོད་པ་དང་ག་བྲིས་དགོས་རེད། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་མོག་མོག་ལབ་ནས་བྲིས་ཡ་ད་ལོ། ཁྱོད་ཚོ་ག་དེ་བྲིས་གི་མི་འདུག་མ་ན་རོ་མོ་གཅིག་པོ་བྲིས་ནས་བཞག་འདུག་མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་བྲིས་ཡ་ད་ལོ། མོག་མོག་ཨ་ནི་མོག་མོག་དེ་ནང་མོག་མོག་ནང་ལ་ཤ་བླུགས་ཡོད་ན་ཤ་མོག་ར། མོག་མོག་ནང་ལ་སྔོ་འདྲ་བོ་ཚོད་མ་འདྲ་བོ་དེ་འདྲ་བླུགས་ཡོད་ན་སྔོ་མོག་ས་ང་དང་ང་དང་སྔོ་ང་ཚོ་བཞག་ཡིན་པ་སྔོ་ཚལ་ལབ་ནས། ཨ་མེ་ནི་ཚ་ལ་ཚ་ལ་མོག་དེ་འདྲ་ལབ་ཡ་ར། ཨ་ནི་མོག་མོག་ཆུ་གི་ནང་ཡར་བཙོ་རྒྱུ་དེ་འདྲ་འདུག་ཨ། ཆུ་གི་ནང་བཙོ་དེ་ནང་ལ་ཁུ་བ་ཡོང་རྒྱུ་དེ་འདྲ་འདུག་ཨ། སུབ་ཡོང་རྒྱུ་དེ་འདྲ་དེ་ཚོ་ལ་མོག་ཐུག་ལབ་གི་ར། མོག་ཐུག་ལབ་ན་ཧ་གོ་གི་ར་ཁྱོད་ཚོ། མོག་མོག་ཐུག་པ་ཐུག་པ་འདྲ་བོ་བཟོ་ཡ་ར། མོག་མོག་ཁུ་བ་ཡ་སུབ་ཡོང་རྒྱུ་དེ་འདྲ་བཟོ་གི་ར། ཆུ་གི་ནང་ཡར་བཙོ་ནས། ཨོ་དེ་ལ་མོག་ཐུག་ཟེར་ར། ཡ་ཡ་ཡ། ཡ་གོ་ཚར་ད། ད་ཁོང་ཚོ་ཨོ་དེ་མ་གཏོགས་སླེབས་ཚར་ཁོང་ཚོ། ཐུག་པ། ད་རང་དཔེ་ཡག་པོ་ཚང་མ་ཀློག་ད། ཐུག་པ་བོད་ཐུག་རྒྱ་ཐུག་ཡ། ཐུག་པ་བོད་ཐུག་རྒྱ་ཐུག་ཐུག་པ། རྒྱ་ཐུག་ཡ་ཡ་དཔེ་ཡག་པོ། ཐུག་པ། ཐུག་པ་ཟེར་ན་ང་ཚོ་ཆུ་འདྲ་བོ་ཁྱེར་དེ་ནང་ལོགས་ལ་ད་ཤ་ཚོད་མ། ནི་གྲོ་རྡོག་རྡོག་བཟོ་གྲོ་ཡ་རྫས་སྦྱོར་ཞིབ་ཞིབ་མ་ཞིབ་ཞིབ་བཟོ་རྒྱུ་བླུགས། དེ་ནང་ལ་ད་ང་ཚོ་སྨན་སྣ་དེ་འདྲ་རྒྱག་ར། ཁ་སང་ང་ཚོ་སྒོག་པ་ལབ་ཡ་དེ་འདྲ། ལྒ་མོ་ལབ་ཡ་དེ་འདྲ། སི་པན་ལབ་ཡ་དེ་འདྲ། ཚྭ་ལབ་ཡ་དེ་འདྲ། ཁ་སང་ང་ཚོ་འགྲོ་ར། ཨ་ལས་ཚྭ་འགྲོ་ཡ་ས་མ་རེད། ཚྭ་ལབ་ན་ཧ་གོ་ར། ང་ཚོ་ཚྭ་ཁ་ལག་ལ་ཚྭ་རྒྱག་ན་བྲོ་བ་ཡོད་ལབ་ར། ཧོ། ཚྭ་དེ་ཚོ་ཚང་མ་བླུགས་དེ་འདྲ་བཟོ་ཡ་ཆུ་ཡོད་ན་སྐྱེ་སྐྱེ་ཡོད་དེ་འདྲ་ཅིག་བཟོ་གི་རེད། དེ་ལ་ང་ཚོ་ཐུག་པ་ཟེར་ར། ཧོ། ཐུག་པ། ཨ་ནི་ད་ལྟ་འདི་ལ་ང་ཚོ་ཐུག་པ་ཡོད་ཚུལ་ར། སུ་རེད་སུ་རེད་དེ་མའིག་རྒན་ལགས་ང་སྐད་རྙོག་པ་གོ་འདུག་ཨོ་ང་གོ་སོང་། དེ་སྐད་དེ་འདྲ་མ་ཤག་ལོ། མའིག་དེ་ཐག་རིང་པོ་འདྲ་ཤག་ལོ། སུ་རེད་ད་ལྟ་དེ། མི་གཅིག་མའིག་ལ་ཕུ་ཁ་དེ་ཕུ། ཁོ་མའིག་རྦད་དེ་ཁ་འགྲམ་བཅག་ནས་དབུགས་བཏང་སོང་། ཚང་མ་ལ་གནས་ཤིག་ད་ནི་དེ་འདྲ་མ་བྱེད་ཨ་ལོ། ཡ་ཡ། ཨ་ནི་ང་ཚོ་ནོར་སྒྲོན་ལགས་ནས་ཐུག་པ་རིང་པོ་ཆག་མེད་བཟོ་ཡ་དེ་འདྲ་ཧ་གོ་གི་ཡ། ཐུག་པ་ཤེས་ཡ། དེ་ལ་ཐུག་པ་དེ་ལ་ག་ལ་རེད། ང་ཚོ་རྒྱ་ཐུག་ལབ་གི་ར། ཧོ། རྒྱ་ཐུག་ཨ་ནི་བལ་ཐུག་ཟེར་ན་ང་ཚོ་དེ་གྲོ་རྡོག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 ་མ་ལག་པ་ཞིབ་ཞིབ་བཏེགས་ནས་དེ་ནང་ལ་ཤ་རྡོག་རྡོག་པད་ཚལ་དང་དེ་འདྲ་འདྲ་མི་འདྲ་ཚང་མ་བླུགས་ནས་བཟོ་རྒྱུ་དེ་ལ་བལ་ཐུག་འདྲ་བོ་ལབ་གི་ར། ཐུག་པ་བལ་ཐུག་ཐུག་པ་ཟེར་ན་ང་ཚོ་ད་ཐུག་པ་ལ་ནོར་སྒྲོན་ལགས་ཧ་གོ་ནས་འགྲིག་གི་ར། ཐུག་པ་ལ་ཐུག་པ་དེ་ཞིམ་པོ་འདུག་ཐུག་པ་དེ་ཚྭ་ཞེ་དྲག་མི་འདུག་ཐུག་པ་དེ་ལ་ཚྭ་ཁུ་རེད་ཤག་ཨ་ནི་ཐུག་པ་དེ་བྲོ་བ་ཆེན་པོ་འདུག་ཐུག་པ་དེ་རྒྱ་ཐུག་རེད་ཤག་དེ་འདྲ་ལབ་ཡ་ར། ཡ་ཡ་ཡ། ཨ་ནི་ད་ང་ཚོ་ལོ་གསར་སྐབས་སུ་ཅིག་ཟ་ཡ་ཤེས་ཡ་དེ་ག་རེ་ལབ་རེད། མར་ཕྲུག་ཏིག་ཏིག་ཡ་ཡ། ག་ར་བཏགས་གྲ་ན་རོ་གྲོ་མ་གྲོ་མ་ཟེར། ཨ་ནི་ག་ར་བཏགས་གྲ་ན་རོ་གྲོ་མ་མ་ར་མར་ཁ་ཞབས་ཁུ་གྲོ་མ་མར་ཁུ་ཟེར་ར། ཨ་ནི་གྲོ་མ་ཟེར་ན་ང་ཚོ་དེ་རྡོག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 ་འདྲ་བོ་འདི་ཞིག་འདུག་ཨ། འདི་གཅིག་པོ་ལ་གྲོ་མ་ཟེར་གི་ར། ང་ཚོ་གྲོ་མ། འབྲས་དང་གྲོ་དང་དེ་འདྲ་ལབ་ཡོད་ར། གྲོ་མ་ཟེར་ནས་འདི་ལ་གྲོ་མ་ཟེར་གི་རེད། ཧ་གོ་སོང་ཨ། གྲོ་མ་ཟེར་གི་རེད། ཨ་ནི་གྲོ་མ་དེ་ཆུ་ཁྲུས་རྒྱག་ཡག་པོ་བྱས་ནས་ཡར་བཙོ། ཧ་ཡང་ན་བཙོ། ཨ་ནི་དེ་ནང་ལོགས་ལ་ང་ཚོ་མངར་མོ་ཆགས་ཡ་ཆེད་དུ་འདི་བྱེ་མ་ཀ་ར་རྒྱག་ར། བྱེ་མ་ཀ་ར་རྒྱག་ཨ་ནི་མར་ཡར་ཚ་བོ་བཟོ་ལ་ཆུ་ནང་བཞིན་ཕར་ཚུར་བླུགས་ཆོག་ཡ་བཟོ་བྱ་དེ་ལ་མར་ཁུ་ཟེར་གི་ར། མར་ཁུ། མར་གི་ཁུ་བ། ཧ་གོ་སོང་། མར་ཁུ་ལ་འདི་ལྟ་ངན་འདི་ཞིག་རྒྱག་ཡིན་ད། ང་ཚོ་ཧ་ཡང་གཅིག་གི་ནང་ལ་མར་རྡོག་རྡོག་ཆེན་པོ་བཞག་ཨ་ནི་དེ་འོག་ལ་མེ་བརྒྱབ་ནས་མར་དེ་ཞུ་འགྲོ་གི་ར། ཆུ་ནང་བཞིན་ཕར་ཚུར་བླུགས་ཡ་ཡིན་གྱི་ཆགས་འགྲོ་ར། དེ་ནི་དེ་ལ་མར་ཁུ་ཟེར་གི་ར། ཡ། མར་མེ་གི་ཚ་བོ་བཟོ་མར་ཞུ་མེད་ན་མར་རེད་ལབ་གི་རེད། མར་ཞུ་ནས་མར་ཆུ་ནང་བཞིན་བླུགས་ཡ་ཡིན་གྱི་ཆགས་སོང་ན་མར་ཁུ་ལབ་གི་ར། ཨ་ནི་གྲོ་མ་དེ་ཡར་ཡག་པོ་བྱས་བཙོ། དེ་ནང་ལ་བྱེ་མ་ཀ་ར་དང་ཨ་ནི་མར་ཡར་ཁོལ་རྒྱུ་དེ་ཚོ་ཡར་མར་བྱུང་རྒྱུ་དེ་ཚོ་བླུགས་བཞག་ན་དེ་ལ་གྲོ་མ་མར་ཁུ་ཟེར་ཡ་དེ་ཆགས་འགྲོ་གི་ར། དེ་ཟ་ཡ་དེ་ལ་གྲོ་མ་མར་ཁུ་ཟེར། ཁོ་རང་ལ་གྲོ་མ་བྱས་ར། ཧ་གོ་སོང་། ཧོ། ཡ་ཡ་ཡ། ཨ་ནི་དེ་རིང་ང་ཚོ་སློབ་ཚན་དེ་འདྲ་འདྲ་བོ་བྱེད་དགོས། དེ་ནི་ཏིས་གོ་ཏིས་གོ་ཨ་ལ། ལ་ད། འདི་ལ་འདི་ཚུད་པ་འདི་ཚོ་ལ་འདུག་དང་། ག་རེ་ལ།